ཨོ་ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་དེ་ག་རེ་ཐོག་ལ་ཡིན་ཞུས་པ་ཡིན་ན། ད་ང་ཚོ་དྲ་ལམ་གྱི་བརྒྱུད་ནས་སློབ་ཁྲིད་དཔེ་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། ཡོང་སྒོ་ལྷག་པར་ཅན་གྱི་ད་ནང་བསྟན་སྲི་ཞུ་ཁང་ཡིན་པས་ན། ཨ་ནི་ཀྱི་ཕྱིའི་རྒྱལ་ཁབ་ཀྱི་སློབ་ཕྲུག་མང་པོ་ཅིག་ལ་ཨ་ནི་བོད་ཀྱི་སྐད་ཡིག་དང་ནང་ཆོས། འོ་འདི་འདྲའི་གི་སློབ་ཁྲིད་མང་པོ་ཅིག་བྱེད་ཀྱི་ཡོད་རེད། དྲ་ལམ་གྱི་བརྒྱུད་ནས་རེད་བ། འོ་དེ་བྱེད་དུས། དེ་སྐབས་སུ་ད་སློབ་ཕྲུག་ལ་ཨ་ནི་བྱེད་ནུས་གསར་བ་ཟེར་གྱི་ཡོད་རེད། སློབ་ཕྲུག་གི་གནས་ཚད་ཀྱི་ཚད་འཇལ་བྱེད་ཡ་དང་། ཨ་ནི་སློབ་ཕྲུག་གི་གནས་ཚད་ལ་གཞིགས་ནས་སློབ་ཚན་ཡང་ཁྲིད་ཡོང་དུས་ཨ་ནི་ཀྱི་ཉི་མ་རེ་རེ་དང་ཟླ་བ་རེ་རེ་དང་ལོ་རེ་རེ་གི་གནས་རིམ་དེ་མ་སོང་ན་ཡང་འཕར་ཡ་དང་། འོ་དེ་འདྲའི་གི་ཚད་གཞི་འཛིན་ས། སློབ་ཕྲུག་རང་གིས་བྱེད་ཐུབ་དགོས་ཡ་དེ་འདྲའི་གི་བྱེད་ནུས་གསར་བ་ལབ་ཡ་ཅིག་རེད། དེ་ནང་བཞིན་སློབ་ཕྲུག་ལ་ཡོད་པ་ནང་བཞིན་གྱི་དགེ་རྒན་ལ་ཡང་ཨ་ནི་དེ་ག་ཙམ་གྱི་སློབ་ཚན་ཅིག་བསླབ་ཐུབ་པ་ཙམ་དང་ཉི་མ་རེ་རེ་དུས་ཚོད་འགྲོ་ཐུབ་པ་ཙམ་མ་ཡིན་པ། དགེ་རྒན་གྱི་ངོས་ནས་ཀྱི་ཆ་རྐྱེན་ཚང་དགོས་པ་མཐུན་རྐྱེན་འཛོམས་དགོས་པ་གི་ཅིག་ཆ་མང་པོ་ཅིག་དང་། ཧ་གོ་དགོས་ཡ་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་བྱེད་ནུས་གསར་བ་གཅིག་རྣམ་པ་ཚོ་ལ་འདུག་བྱས་ནས་ཨ་ནི་ངོ་སྤྲོད་བྱ་གི་ཡིན། དེའི་ནང་ལོགས་ནས་བྱེད་ནུས་གསར་བ་དེ། ད་འདི་ནང་ལོགས་ལ་བོད་ཡིག་སྒང་ལ་ཐད་ཀར་ཞུས་པ་ཡིན་ན་ཀི་ལན་འཛིན་གྲྭ་བར་དུ་ངས་ཀི་ལན་འཛིན་གྲྭ་མཉམ་ཞུགས་ལེགས་པོ་བྱས་པའི་ཐོག་ནས། དེའི་བརྗོད་གཞི་ལ་དོ་སྣང་དང་ཤེས་འདོད་ཡོད་པ་སྟོན་ཐུབ་ལབ་ཡ་དེ་རེད། ད་དེ་སྤྱི་བཏང་གི་དེ་ཀི་ལན་འཛིན་གྲྭ་ལབ་ཡིན་ན་དེ་རེད་པ། ཨ་ནི་ཀོ་ལ་ནེ་ལབ་ཀྱི་རེད། ཀོ་ལ་ནེ་ལབ་དུས་ག་རེ་རེད་ཟེར་ན། ད་ད་ལྟ་ང་ཚོའི་གི་གནས་སྟངས་ཡིན་པས་ན། ཨ་ནི་ནང་ཆོས་དགེ་རྒན་གྱིས་ཨ་ནི་ཀྱི་ནང་པའི་ལྟ་གྲུབ་དང་ནང་པའི་སེམས་ཁམས་རིག་པའི་སྐོར་དང་དེ་འདྲའི་གི་སློབ་ཁྲིད་བྱེད་ས་གི་ཨ་ནི་ཀྱི་ཕྱིའི་རྒྱལ་ཁབ་ཀྱི་སློབ་མ་མང་པོ་ཅིག་ཡོད་རེད། ཨ་ནི་དེ་གི་རྒན་ལགས་ཀྱིས་ནང་ཆོས་སློབ་ཁྲིད་བྱེད་པའི་སྐབས་སུ། ཨ་ནི་ང་ཚོ་སྐད་ཡིག་གི་དགེ་རྒན་མང་པོ་ཞིག་ཀྱང་ཨ་ནི་འཛིན་གྲྭ་དེ་ལ་དུས་སུ་མཉམ་ཞུགས་བྱེད་ཀྱི་ཡོད་རེད། མཉམ་ཞུགས་བྱེད་དུས། མཉམ་ཞུགས་བྱས་ཏེ་གཙོ་བོ་གཅིག་རྒྱུ་མཚན་འདྲ་ཅིག་མ་སོང་ན་ཁ་ཤས་ཅིག་ཡོད་རེད་པ། གཅིག་དེ་ག་རེ་རེད་ལབ་ན། ནང་ཆོས་སློབ་ཁྲིད་བྱེད་ས་གི་ཕྱི་རྒྱལ་གྱི་སློབ་ཕྲུག་དེ། དཔེར་ན་ང་འདྲ་བོ་ཡིན་ན། ངེད་ཀྱི་སློབ་ཕྲུག་ཆགས་བསྡད་ཀྱི་ཡོད་རེད། ངེད་ཀྱི་སློབ་ཕྲུག་ག་རེ་གི་སློབ་ཕྲུག་རེད་ལབ་ན་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ས་གི་སློབ་ཕྲུག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ང་རྒན་ལགས་ཀྱི་ནང་ཆོས་སློབ་ཁྲིད་བྱེད་ས་ལ་མཉམ་ཞུགས་བྱས་ནས། ཨ་ནི་སློབ་ཕྲུག་དེ་གི་ནང་ཆོས་འཛིན་གྲྭའི་སྐབས། ཨ་ནི་སྐད་ཆ་བཤད་དུས་རེད། ཡི་གེ་བྲིས་དུས་རེད། ཡི་གེ་ཀློག་དུས་རེད། ཨ་ནི་རྒན་གྱིས་སྐད་ཆ་གསུང་བཤད་གནང་སློབ་ཁྲིད་བྱེད་དུས་ཨ་ནི་ཉན་ཡ་རེད། འོ་དེ་འདྲའི་སློབ་ཕྲུག་དེ་གི་ཅིག་བོད་སྐད་ཐོག་ལ་རྩལ་འགྲན་མ་སོང་ན་ག་ཚོད་འདུག་ཅིག་དེ་རེད་ཞུ་བ། ཨ་ནི་ང་ཚོ་ཉན་ཡ་གི་རྩལ་དང་བཤད་ཡ་གི་རྩལ་ཀློག་ཡ་བྲིས་ཡ་དེ་འདྲའི་རྩལ་ཤེས་ཡོད་རེད་བ། སྐད་ཡིག་ག་འདྲ་ཅིག་སྦྱོང་བ་ཡིན་ན་དེ་གལ་ཆེ་ཤོས་ཅིག་ཆགས་ཏེ་དེ་གཞི་ལ་བསམ་ནས་ཡར་རྒྱས་གཏང་དགོས་ཡ་གནད་དོན་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་བྱེད་དུས་ངེད་ཀྱི་སློབ་ཕྲུག་དེ་གི་གནས་སྟངས་རྒྱུས་ལོན་བྱེད་ཡ་དང་ཅིག་རྩལ་གཞི་དེའི་ནང་ནས་ག་རེ་ལ་དཀའ་ངལ་ཡོད་པ་དང་། ག་རེ་ལ་ཡག་པོ་ཡོད་པ་དེ་འདྲའི་ཆ་རྒྱུས་ཡོང་ཆེད་དུ་དགོས་པ་གཅིག་དེ་རེད། དགོས་པ་གཉིས་པ་དེ། ང་ནང་ཆོས་འཛིན་གྲྭ་ལ་དུས་སུ་མཉམ་ཞུགས་བྱེད་ཡ་དེ། ང་རང་གིས་ག་ཚོད་ནང་ཆོས་ཡག་པོ་ཤེས་ཀྱི་མེད་ན་སོ་སོ་གིས་ཧ་གོ་ཡ་གཅིག་རེད། སོ་སོ་གིས་ཧ་གོ་ནས་མ་འོངས་པ་ན་ནང་ཆོས་དགེ་རྒན་དེ་གིས་ཉི་མ་རེ་གཉིས་དགོངས་པ་ཞུ་བ་དང་། ཨ་ནི་དེ་འདྲའི་གི་གནས་སྟངས་ཡོང་སྲིད་པ་རེད། ཡོང་སྲིད་པའི་སྐབས་སུ་ཨ་ནི་ངེད་ཀྱི་ངོས་ནས་ཏག་ཏག་སློབ་ཚན་དེ་མར་ཁྲིད་ཐུབ་ཡ་དང་ནང་ཆོས་ཀྱི་གནས་ཚད་ཡག་པོ་ཡོང་ཡ་གི་ཆེད་དུ་དགེ་རྒན་ལ་དེ་འདྲའི་གི་གནས་ཚད་ཡག་པོ་ཅིག་ཡོང་ཡ་གི་ཆེད་དུ་བྱེད་ཐུབ་ཡ་གི་ཆེད་དུ་དགེ་རྒན་དེ་དོར་བྱས་ནས་ཨ་ནི་འཛིན་གྲྭ་དེ་ལ་སློབ་ཕྲུག་དང་མཉམ་དུ་མཉམ་ཞུགས་བྱེད་ཀྱི་ཡོད་རེད། དགོས་པ་གཉིས་པ་དེ་དེ་ཆགས་ཀྱི་ཡོད་རེད། ད་མཉམ་ཞུགས་བྱས་ན་མཉམ་ཞུགས་བྱེད་སྟངས་བྱེད་ལུགས་རེད་པ། མཉམ་ཞུགས་ལེགས་པོ་བྱས་པའི་ཐོག་ནས་ད་དུང་མཉམ་ཞུགས་ལེགས་པོ་བྱས་པའི་ཐོག་ནས་ད་དུང་མཉམ་ཞུགས་དེ་ཅིག་ད་ལེགས་པོ་བྱས་ལབ་དུས་དུས་ཚོད་ཏག་ཏག་ལ་མྱོང་རེད་པ། དུས་ཚོད་ཏག་ཏག་ལ་མཉམ་ཞུགས་བྱས་པ། ད་ནི་དེ་གི་སློབ་ཚན་དེ་ཀྱི་སྔོན་ནས་ལྟ་ཀློག་བྱས་པ། ཨ་ནི་དོགས་པ་དང་དྲི་བ་ཡོད་པ་ཡིན་ན་ཨ་ནི་དེ་ཚོ་གྲ་སྒྲིག་བྱས་པ། འོ་དེ་མཉམ་ཞུགས་ལེགས་པོ་བྱས་པའི་ཐོག་ནས། ད་བརྗོད་གཞི་ལ་དོ་དབྱིངས་དོ་སྣང་དང་ཤེས་འདོད་ཡོད་པ་སྟོན་ཐུབ་ལབ་དུས། ད་ཕ་གི་ང་མཉམ་ཞུགས་བྱས་ནས་ ཨ་ནི་སློབ་ཚན་དེ་དག་ཆོ་ཡོད་མ་རེད་མདོག་མདོག་གི་རྣམ་འགྱུར་འདྲ་པོ་བསྟན་ནས་འདུག་བྱས་ནས་བསྡད་པ་ཡིན་པས་ན། ཨ་ནི་སློབ་ཕྲུག་ཡང་དེའི་ཤུགས་རྐྱེན་གྱིས་ཡང་སྦྱོང་ཡ་ལ་ཅིག་བར་ཆད་དང་རྐྱེན་ངན་པ་དེ་འདྲ་ཤུགས་རྐྱེན་ངན་པ་འཕྲད་སྲིད་ཀྱི་རེད། དེ་ཡིན་དུས་ཨ་ནི་བརྗོད་གཞི་དེ་ལ་ཅིག་དོ་སྣང་ཡོད་པ་དང་། དེ་འདྲའི་རྣམ་པ་སྒང་ནས་ཅིག་སྤྲོ་སྣང་ལྡན་པའི་སྒང་ནས་མཉམ་ཞུགས་བྱེད་དགོས་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་དེའི་འོག་ལ་ཤེས་འདོད་ཡོད་པ་ལབ་དུས། ད་ཤེས་འདོད་ཡོད་པ་ལབ་དུས་ཤེས་ཚར་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་སློབ་ཕྲུག་དེ་ཚོ་གི་ཆེད་དུ་སྐབས་རེ་དུས་སུ་མཉམ་ཞུགས་བྱས་ནས་ལྟ་བའི་སྐབས་སུ་སློབ་ཕྲུག་གི་དེ་སེམས་ནང་ལ་དྲི་བ་ཅིག་ཏན་ཏན་དེ་ལས་མོ་དྲི་བ་ཅིག་ཡོད་ས་རེད། ཡིན་ནའང་ད་དྲི་ཐུབ་ཀྱི་མི་འདུག་བསམ་བསམ་གྱི་ཚོར་སྣང་དེ་འདྲ་ཡོང་གི་རེད། སྐབས་རེ་ཡང་ཅིག་དྲི་བ་དྲིས་པའི་སྐབས་སུ། ཨ་ནི་སློབ་ཕྲུག་དེ་ངའི་སློབ་ཕྲུག་ཡིན་པ་སོང་ཙང་ང་ལ་རྒྱུས་མངའ་ཆེན་པོ་ཡོད་རེད། སློབ་ཕྲུག་དེ་གིས་ཅིག་སྐད་ཆ་བཤད་སྟངས་དང་ཚིག་བེད་སྤྱོད་གཏོང་སྟངས་དེ་འདྲའི་སྒང་ནས། ད་སྐད་ཆ་དྲི་བ་དེ་འདྲ་ཅིག་དྲིས་སོང་བསམ་དུས་དགེ་རྒན་ལ་གསལ་པོ་མ་ཆགས་པའི་སྐབས་སུ་ཡང་ང་ཚོའི་གི་ངོས་ནས་ཀྱི་མཉམ་ཞུགས་ཀྱི་སྟེང་ནས་ཨ་ནི་དྲི་བ་གསལ་པོ་བཟོ་ཡ། ཨ་ནི་སོ་སོའི་ངོས་ནས་ཡང་སྐབས་རེ་སློབ་ཕྲུག་ལ་དེ་དོ་སྣང་བྱུང་མ་སོང་བསམ་བསམ་དེ་འདྲ་བྱུང་བ་ཡིན་ན་ཡང་དྲི་བ་དང་དོགས་པའི་གི་ལམ་ནས་ཨ་ནི་གསལ་བཤད་བྱེད་ཡ་དང་དེ་འདྲའི་གི་འཆར་གཞི་ལེན་པ། ཨ་ནི་སོ་སོའི་གི་ངོས་ནས་ཡང་ཅིག་མ་ཤེས་པ་ཤེས་པ་ཤེས་ཡ་གི་ཆེད་དུ་དྲི་བ་དྲི་ཡ། འོ་དེ་འདྲའི་ལ་སོགས་པ་ལ་སོགས་པ་ཨ་ནི་ཅིག་སྐོར་ལ་ནི་གི་འཛིན་གྲྭ་ལ་མཉམ་ཞུགས་བྱེད་པའི་སྐབས་སུ་ཅིག་སྤྲོ་སྣང་ལྡན་པ་ཅིག་དང་རེད་པ། ཨ་ནི་འཛིན་གྲྭ་དེ་ཅིག་འཁྲུག་ཆ་དོད་པོ་ཅིག་ཡོང་ཡ་གི་ཆེད་དུ་འོ་དོ་བྱས་ནས་མཉམ་ཞུགས་བྱེད་ཐུབ་དགོས་ཡ་དེ། དགེ་རྒན་གྱི་བྱེད་ནུས་གསར་པ་གཅིག་རེད་ཟེར་ནས་འོ་དོ་བྱས་ནས་ཞུ་ཡ་རེད་ཤག་ཨ་ཡ་ད། དགེ་རྒན་གྱི་བྱེད་ནུས་གསར་པ་དེ་དོ་བྱས་ནས་གཅིག་དོ་བྱས་ནས་ངོ་སྤྲོད་བྱས་ཚར་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་།